བོད་པ་ཟེར་དུས་སོ་སོ་ལོ་རྒྱུས་ཡོད་པའི་མི་རིགས་ཤིག་རེད། སོ་སོ་སྐད་ཡིག་ཡོད་རེད། སྐད་ཡིག་དེ་ནང་ལོགས་ལ་ཡ་དངོས་གནས་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཟབ་ཤོས་དེ་བོད་ཡིག་ནང་ལ་ཡོད་རེད། དེ་འདྲས་ཡོད་བསྡད་མཁན་གྱི་མི་རིགས་ཅིག་སྒང་ལ་ཅིག་རྒྱ་མིས་དཔེ་མཛུབ་མོ་གང་བསྟན་ཤར་ཆེ་བར་ཟེར་ན་ཉན་གྱི་མ་རེད་ད། ཨ་ནི་མ་ཉན་པའི་ཁ་ཐུག་ལ་གཏོར་བྱས། ཨ་ནི་བཟོ་ལྟ་སྤྲད་ནས་ཡོང་དུས་ཙང་ནས་ད་བོད་པའི་སེམས་ནང་ལོགས་ལ་ཡ་ན་ཚ་བཏང་གི་རེད་བ། བྱས་ཙང་ཀ་ང་ཚོ་བོད་པ་སེམས་ཤུགས་མཁྲེགས་པོ་ཡོང་ཡ་བཀའ་དྲིན་གཙོ་བོ་འདི་རྒྱ་མི་རེད་ཤག་རྒྱ་མིས་བོད་པ་བྱམས་ཐག་ཆོད་བྱས་ཡོད་ན། ཨོ་ད་ཏཱ་ལའི་བླ་མ་མ་དགོས་ཕལ་ཆེར་ཟེར་གི་རེད། ད་རྒྱ་མི་ཡག་ཐག་ཆོད་འདུག་ཕལ་ཆེར་ཟེར་མདོག་ཁ་པོ་རེད། སྔ་མོ་ཅིག་བོད་པའི་བླ་མ་ཚོས་རྒྱ་ནག་གོང་མས་ཅིག་གོ་ས་ཟེར་བ་རེད། ད་ཅིག་གང་ལྟར་ཅིག་རྒྱན་ཆ་སྤྲད་ཅིག་དཔེ་དར་གོས་ཆེན་དེ་སྤྲད་ཟེར་ས་ནས། རྒྱ་མི་དཔོན་པོ་ཚོ་རྒྱ་མི་ཁ་ཚོ་ད་རྒྱ་ནག་གོང་མ་དེ་ཚོ་གྲས་ལ་ཡ་བོད་པ་ཚོས་ཀོ་ཐག་ཏོག་ཙམ་ལུས་འདུག་བ། རེད་པ་ཡ། བྱས་ཙང་ཀ་རྒྱ་མིས་བྱམས་པོ་བྱས་ཡོད་ན། ད་ནང་བཞིན་གྱི་བསམ་བློ་དེ་བསྡད་ཀྱི་མ་རེད། ད་ཡིན་ནའི་རྒྱ་མི་ཁོ་རང་ཚོ་དངོས་གནས་བྱས་ན་ལྐུགས་པ་རེད་པ། ད་བསམ་བློ་གཏོང་སྟངས་དེ་དཔེ་ཞེ་པོ་ཅིག་གི་གཏི་སྡུག་གལ་སྲིད་སོ་སོ་དབང་བྱས་པ་ཡིན་དུས་དབང་དེ་བེད་སྤྱོད་བྱས་ནས་མི་ལ་ཡ་སྟངས་འཛིན་བཏང་བཞག་ན་ཨེ་འགྲིག་འགྲོ་གི་བསམ་པ་བསམ་བློ་དེ་མིག་རྒྱང་ཐུང་ཐུང་བསམ་བློ། ད་ཁའི་བློ་གྲོས་མེད་དེ་ངས་དེ་འདྲ་ཅིག་གི་ད་ཡ་རབས་མེད་དེ་ངས་བློ་གྲོས་མེད་དེ་ངས་དེ་འདྲ་ཅིག་གི་ད་བྱེད་སྟངས་རེད། ཙི་ད་ག་ད་ག་ཡིན་ན་མིན་ན་གཙོ་ཆེ་ཤོས་བོད་ནང་གི་རྒྱ་ཆེ་མི་མང་དེ་གི་ད་ཧ་ལས་པའི་སེམས་ཤུགས་རེད་ཤག་དེ་འདྲ་ཅིག་གི་ད་སེམས་ཤུགས་དང་སྙིང་སྟོབས་དེ་འདྲ་ཡོད་པ་ཡིན་དུས་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་དངོས་གནས་སྤོབས་པ་བྱས་བྱས། ང་ཚོའི་དོན་གྱི་བདག་པོ་བོད་ནང་ཡོད་པའི་བོད་པ་དེ་རེད། དེ་གས་དེ་གི་ལྷག་བསམ་དེ་འདྲ་ཞིག་གིས་སྙིང་སྟོབས་དེ་འདྲ་ཞིག་གིས་བྱས། ལོ་ནས་ལོ་བསྟུད་ནས་ད་ལས་ན་ལོ་60་འགྲོ་བསྡད་ཀྱི་ཡོད་རེད། མི་རབས་གསུམ་བཞི་ཕྱིན་པ་རེད། ཡིན་ནའི་འགྱུར་བ་མེད་པ་ཅིག་བསྡད་དུས་ཙ་ནས་ང་ཚོའི་བསམ་བློ་ནང་ལ་ཡ་གཞི་ནས་ཅིག་སེམས་ནང་གདེང་ཚོད་རེ་ཞིག་དང་སྤོབས་པ་ཞིག་སླེབས་འདུག་ག་ད་དུས་ཡུན་དེའི་རིང་ལ་ང་ཚོ་བོད་པའི་ཕྱོགས་ནས་བསམ་བློ་མཁྲེགས་རུ་མཁྲེགས་རུ་ཕྱིན་ཡོད་རེད། རྒྱ་མིའི་ཕྱོགས་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་སོང་། ལོ་60འི་ནང་ལོགས་ལ་ཡ་གུང་ཁྲན་ཏང་གི་ཅིག་དཔེ་གཅིག་སྡུད་ཀྱི་དབང་ཆ་ཁོ་ཐག་བསྡད་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ད་འགྲོ་སྟངས་འགྱུར་བ་ཞེ་པོ་ཅིག་ཕྱིན་སོང་། བྱས་ཙང་ཁོ་ཕ་གི་རན་པོ་མེད་དེ་ངས་ཁོ་བདེན་པ་མེད་དེ་ངས་ཁོ་འགྱུར་བ་མ་བཏང་རང་བཏང་རེད་པ། གཏོང་འདོད་མེད་ནའི་བཏང་དགོས་ཀྱི་རེད་པ། ང་ཚོ་སོ་སོ་དེ་འཐབ་རྩོད་བྱེད་བསྡད་ཡ་དེ་རྒྱུ་མཚན་ལྡན་པ་ཅིག་དང་དྲང་བདེན་ཆགས་ཡོང་བ་ཡིན་དུས་ཙང་ནས་འགྱུར་བ་བཏང་དགོས་མི་འདུག་ག་ལོ་དེའི་རིང་དུ་ང་ཚོའི་ལངས་ཕྱོགས་དང་ང་ཚོའི་འཐབ་རྩོད་བྱེད་ཡ་ཁོ་ལོ་རེ་ནས་ལོ་རེ་ཤུགས་ཆེ་རུ་དང་ཕ་གི་གསལ་དུ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བོད་པ་ཅིག་ཡིན་ཕྱིན་ཆད་ལ་སྐྱེ་ས་ག་པར་སྐྱེས་པ་ཡིན་ནའི་ཁྱད་པར་གང་མི་འདུག་ཁ་སང་ཡང་ང་སྐུ་ལོ་ཡང་སྙིང་རྗེ། དེ་ཡང་བོད་པ་གཞན་དེ་བ་ཅིག་ག་སོ་སྲུང་བྱ་ཞིག་བསྡད་རིང་བོད་པ་དེ་འདྲའི་ང་ཞོགས་ཀས་ད་ཟེར་དེ་མ་ཕྱི་ལོགས་དེ་བ་ཅམ་ཅམ་ཞིག་ཁྱུག་ཙམ་མ་ཐོན། ཁོ་ཅིག་ཁ་ཤས་ལ་སྐད་ཆ་དྲིས། སྐྱེ་ས་ག་ནས་ཡིན་པ་ཟེར། སྐྱེ་ས་ཀུ་ལུ་མ་ན་ལི་ཡིན་ས། ཟེར། ཁྱོད་རང་ཕ་ཡུལ་ཨེ་ནི་ཀུ་ལུ་རེད་པ་ཟེར་ལབ་ཡིན། ང་ཕ་ཡུལ་མཚོ་སྣ་ཡིན་ས་ཅིག་སྙིང་རྗེ་ཨ། ང་བོད་པ་ཡིན་ས་ཅིག་ད་ནི་གཞིས་ཆགས་ལས་དེ་འདྲ་གཅིག་གཉིས་ཤིག་སྐྱེས་བྱུང་། གཞོན་གཞོན་དེ་འདྲ་རེད། ཕ་ཡུལ་ག་ནས་ཡིན་པ་ཟེར་ལབ་ཡིན། སྐྱེ་ས་མའི་སོར་ལ་སྐྱེས་པ་རེད། ང་ཚོ་ཕ་ཡུལ་གཅིག་ནས་ཡིན་ས་ཅིག་སྙིང་རྗེ་ཨ། ཞེ་དྲག་ཡག་པོ་རེད་བྱས་ཡིན། གཞུག་གུ་མང་ཚོགས་ཐུག་པའི་ཁ་ཐུག་ལ་ལབ་ཡིན། སོ་སོ་དངོས་སུ་ལུས་འདི་སྐྱེ་ས་དང་འཚར་ལོངས་བྱེད་ས་དེ་ལུང་པ་གསར་པ་ཞིག་ཆགས་བསྡད་ཡོད་རེད་དེ། ང་ཚོ་ཕ་མའི་རིགས་རྒྱུད་འདི་ད་གཙོ་བོ་བརྩི་དགོས་རེད། ཕ་མའི་རིགས་རྒྱུད་ཀྱི་ཆ་ནས་བོད་པ་ཡིན་དུས་ཙང་ནས། སོ་སོའི་ཤ་ཁྲག་རུས་གསུམ་དེ་བོད་པའི་ཤ་ཁྲག་རུས་གསུམ་ཡིན་པ་ཡིན་དུས་ཙང་ནས་མ་ཤི་བར་དུ་བོད་པ་ཟེར་འགྱུར་བ་ཁྱོན་འགྲོ་ཡ་ཡོད་མ་རེད་ད། ཁྱེད་རང་ཚོ་བསམ་བློ་བཏང་སྟངས་ཤ་ཡག་པོ་བྱུང་ཤག་འདུག་སེ་བསྔགས་བརྗོད་བྱས་བྱས་ལབ་ལབ་ཡིན་ལ། དེ་དཔེ་རྩ་ཆེན་པོ་རེད་ཤག་བྱས་ཙང་ཀ་ང་རང་ཚོ་བོད་པ་སྤྱི་བོ་གནམ་བསྟན་སུ་འདྲ་ཞིག་པ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་དེ་དགོས་རེད། ད་བོད་པ་ཡིན་བསམ་པའི་འདུ་ཤེས་དེ་བཅངས་བྱས་ཡང་ལྐུགས་པའི་ཞེན་ཁོག་དེ་མ་རེད་ད། ང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་ཞེན་ཁོག་བྱེད་རིན་ཆོག་པ་ཞིག་མི་རིགས་ཤིག་རེད་འདུག་ག་སྐྱོ་པོ་ཁྱོན་ནས་མ་རེད་ད། བོད་པ་ཟེར་མཁན་དཔེ་གྱོང་པོ་རེད་ཤག་གཙོ་ཆེ་ཤོས་ང་རང་ཚོའི་རིག་གཞུང་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་ཧ་ལས་པ་རེད་ཤག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་ལ་གལ་ཆེ་ཆགས་འདུག་ག་ད་སངས་རྒྱས་པའི་ཆོས་འདི་གལ་ཆེ་ཆགས་བསྡད་ཡོད་རེད། གལ་ཆེ་ཆགས་བསྡད་པའི་སངས་རྒྱས་པའི་ཆོས་ཅིག་བཤད་པའི་སངས་རྒྱས་པའི་ཆོས་སྐོར་ལ་ཆ་བཞག་པ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་ལས་ལྷག་ག་ཅིག་འཛམ་བུ་གླིང་འདི་སྒང་ལ་མེད་པ་ད་གསལ་པོ་ཞེ་དྲག་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཚན་རིག་པ་མཉམ་དུ་ལ་ཡ་རྐུབ་སྒྲིལ་མཉམ་དུ་བསྒྲིགས་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། ཆོས་པ་གཞན་དག་མེད་པ། ཧ་ལམ་སུ་གཅིག་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དེ་ཚན་རིག་པ་ཚོ་ཆོས་པ་ཆགས་བྱས་ རྐུབ་སྒྲ་འགྲིག་གི་ཡོད་མ་རེད། ཚན་རིག་པ་ཚན་རིག་པ་རང་བསྡད་ནས། ད་ཆོས་ལ་ཐེ་ཚོམ་ཟ་བསྡད་མཁན། ཆོས་ཁས་མི་ལེན་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་མིའི་ཤེས་བྱའི་རྣམ་གྲངས་ངོས་ནས་སེམས་ཀྱི་རྣམ་གཞག་སྐོར་དང་དེ་ཚོའི་གྲས་དེ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ད་གཙོ་བོ་རྒྱ་གར་གྱི་ད་གནའ་རབས་ནས་ཞེ་པོ་ཅིག་ཕྱུག་པོ་ཡོད་རེད། དེའི་ནང་ཚན་གྱི་སངས་རྒྱས་པའི་ཆོས་ནང་ལོགས་ལ་ཕྱུག་པོ་བྱུང་གི་ཡོད་རེད་ས། ད་དེ་གི་དེ་གཞི་ནས་ད་ཚན་རིག་པ་ཚོས་དེ་ནས་ཚུར་སློབ་སྦྱོང་བྱེད་ཡག་གི་རེ་བ་བརྒྱབ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ང་། ངས་ནམ་རྒྱུན་དེ་ག་ཚོད་དཔེ་མཚོན་ཅིག་བཤད་བསྡད་ཀྱི་ཡོད། ལོ་གཅིག་ལོ་གཅིག་ང་ཚོ་དེ་དེ་དུས་ཁང་པ་དེ་རྒྱག་རྒྱུ་རེད། དེ་ཡང་རེད། ང་ཚོ་ཡང་འདི་ཡི་གེ་ཐོག་དེ་ཡང་ང་ཚོ་ཚན་རིག་པ་ཅིག་ཚོགས་བྱས། ང་ཚར་གཅིག་ཚོགས་མེད་འགྲོ། འདི་ནའང་ཚར་གཅིག་ཚོགས་ཡིན། བྱས་ན་ཚར་གཅིག་ལ་ཡ་ད་ལོ་ཕལ་ཆེར་ལྔ་དྲུག་བདུན་ཅིག་ཕྱིན་པ་རེད། ཚར་གཅིག་ལ་ཡ་རྒྱ་མིའི་རྒྱ་མི་ས་རི་པིན་གྱི་མཁས་པ་ཞིག་འདུག་ཨ་ཅག་ཅིག་དེ་ཉི་མ་དང་པོ་གཉིས་པ་དེ་དེ་འཇམ་ཐིང་ངེ་བསྡད་མ་གཏོགས་སྐད་ཆ་བཤད་ཀྱི་མི་འདུག་དེ་ནས་ཉི་མ་གསུམ་པ་དེ་ཨ་ཅག་ལགས་དེ་སྐད་ཆ་བཤད་སོང་། ད་བར་དུ་ད་ལྟ་ཕན་ཆད་ལ་ཡ་མོ་རང་གི་བསམ་བློའི་ནང་ལ་ང་ཚོ་ཨེ་ཤེ་ཡའི་ཅིག་རིག་གཞུང་གི་ཐོག་ནས་དངོས་པོའི་གནས་ཚུལ་ཕར་ཞིབ་འཇུག་བྱེད་ཡག་གི་སྤོབས་པ་ད་མེད་བསམ་དྲན་བསྡད་ཀྱི་ཡོད། ནུབ་ཕྱོགས་པའི་ཚན་རིག་དང་དེ་ཚོའི་ཐོག་ནས་ཨེ་ཤེ་ཡ་ལ་ཚུར་ཞིབ་འཇུག་བྱེད་ས་བྱས་ནས། ད་ཨེ་ཤེ་ཡ་ད་ཁྲོམ་དང་བ་སོགས་ནས་བཏོན་ནས་ཞིབ་འཇུག་བྱེད་མཁན་དེ་ནུབ་ཕྱོགས་པ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་རེས་ཚོགས་འདུ་དེ་ཡོང་ནས་ཉི་མ་གཉིས་ཕྱིན་པའི་གཞུག་གུ་ད་ང་ཚོ་ཨེ་ཤེ་ཡ་ལས་ཕར་ཞིབ་འཇུག་བྱེད་ཡག་གི་ནུས་པ་ཡོད་བསྡད་པ་ཅིག་དང་། ཕ་གིའི་ཆ་རྐྱེན་ཡོད་བསྡད་པ་ཞིག་མཐོང་སོང་། དེ་འདྲ་ལབ་སོང་། དེ་བདེན་པ་རེད། ང་ཚོ་བོད་པ་སྐྱོ་པོ་ཁྱོན་རེད་མི་འདུག་བ། ད་ང་ཚོའི་བོད་པའི་རྣམ་དཔྱོད་ག་པར་སྟོན་པ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱི་ནང་ལ། སངས་རྒྱས་པའི་གྲུབ་མཐའི་ལྟ་གྲུབ་ནང་ལ་བོད་པའི་ད་རྣམ་དཔྱོད་རུ་འདིའི་ནང་ལ་སྟོན་པ་རེད། མི་རབས་ནས་མི་རབས། ཕིལ་གཞན་དག་ནང་ལ་བོད་ནང་ལ་ཡོད་ཡོད་མ་རེད་ལ། སྔ་མོ་ད་མོ་ཌརན་ཨེ་ཇུ་ཀེ་ཤན་ཡོད་མ་རེད། མིན་འཛམ་བུ་གླིང་ཁོ་རེ་ད་སྔ་མོ་སྔ་མོ་ད་གནས་ཚུལ་ཁག་ཁག་རེད་པ་ད། ས་ད་འཛམ་བུ་གླིང་ཕྱི་ལོགས་ལ་མོ་ཌར་ནའི་ཛི་བྱས་པའི་ཁ་ཐུག་ལ། འགྱུར་བ་ཕྱིན་པའི་ཁ་ཐུག་ལ་ང་ཚོ་བོད་པ་ག་གེ་འགྱུར་བ་མ་ཕྱིན་པ་ཞིག་བསྡད་པ་རེད། ས་དེ་འདྲ་ཡིན་དུས་ང་ཚོའི་བོད་པའི་རྣམ་དཔྱོད་དེ་རྒྱ་གར་ནས་བྱུང་བསྡད་པའི་སངས་རྒྱས་པའི་ཆོས་དེའི་ནང་ལ་ཡང་ང་ཚོ་བོད་པའི་རྣམ་དཔྱོད་དེ་བེད་སྤྱོད་བྱས་ཡོད་རེད། བོད་པའི་སྐད་ཡིག་དེ་དེའི་ནང་ལ་བེད་སྤྱོད་བྱས་ཡོད་རེད། བྱས་ནས་ད་དེ་རིང་ཁ་སང་སངས་རྒྱས་པའི་ཆོས་ཨ་ནི་གན་བཤད་དེ་རེད། སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ཡག་ཤོས་རེད་འདུག་ག་ལེགས་སྦྱར་སྐད་ནི་dead language རེད་པ་ད། ད་living language ནང་ལ་བོད་སྐད་དེ་ཡག་ཤོས་རེད་འདུག་ག་བོད་ཡིག་དེ་ཡག་ཤོས། ད་དེ་བྱས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་བོད་ཀྱི་ད་མཁས་པ་ཞེ་པོ་བྱུང་ཡོད་རེད། ནང་པའི་ཆོས་བོད་ལ་མ་དར་གོང་ནས་ལོ་ཕལ་ཆེར་300་400ཅིག་གོང་རྒྱ་ནག་ལ་དར་རེད། རྒྱ་ནག་མི་འབོར་མང་གི་རེད། རེད་དེ་ཡིན་ནའི་རྒྱ་གར་ནས་བྱུང་བའི་སངས་རྒྱས་ཀྱི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་ང་ཚོ་བོད་པར་ཆ་བཞག་ན་པོ་ཏི་300ཙམ་ཡོད་རེད། པོ་ཏི་300དེ་གཞི་ལ་བཞག་ནས་ད་དེའི་དེ་གི་དགོངས་འགྲེལ་བརྩམས་མཁན་ཆ་བཞག་ན་བོད་པ་ནང་བཞིན་སུ་གཅིག་མི་འདུག་བ། བོད་པས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300དེ་གི་དགོངས་འགྲེལ་མར་བརྩམས་ནས་ད་མཁས་པ་མང་པོས་བརྩམས་ཡོད་རེད། ལོ་བརྒྱ་ཕྲག་མང་པོའི་རིང་ལ། ལོ་ཧ་ལམ་ད་སྟོང་ཕྲག་རིང་ལ་བརྩམས་ཡོད་རེད། དེའི་དེ་ཧ་ལས་པ་འདུག་བ། ངས་དཔེར་བརྗོད་ཅིག་རྒྱབ་གི། རྗེ་རིན་པོ་ཆེ་ད་ག་ཚོད་བརྩམས་བཞག་པའི་དེ་ཡོད་རེད། ལྗགས་རྩོམ་གནང་པའི་བསྟན་བཅོས་ལེགས་བཤད་སྙིང་པོ་ཟེར་ཅིག་ག་ད་སེམས་ཙམ་པའི་ལྟ་བའི་སྐོར་དང་དབུ་མའི་ལྟ་བའི་སྐོར་ལ་ཡང་གསུངས་ཡོད་རེད། ཕྲ་བོ་ཞེ་དྲག་རེད། དོན་དག་ཞེ་པོ་ཅིག་ཟབ་པོ་རེད། དེ་བ་ཝཱ་ར་ཎ་སི་ལ་ཡ་ཀྲི་པ་ཏི་ཟེར་མཁན་ད་སཾ་སྐྲྀཏ་མཁས་པ་ཞིག་རེད། ཁོ་རང་ཐོ་བྲཱ་མིན་རེད། ཁོ་རང་ཧིན་དུ་རེད། གཞུག་གུ་མི་ནང་ཆོས་བསླབ། ཨེ་མ་ནང་པ་ཆགས་བསྡད་མཁན་ཅིག་གིས་ཁོང་གིས་རོགས་བྱས་ནས་ལེགས་བཤད་སྙིང་པོ་ཧིན་དི་ལ་བསྒྱུར་རེད། ད་ལོ་ཕལ་ཆེར་15ཕྱིན་མེད་འགྲོ། 15 20ཕྱིན་ཡོད་རེད། ས་ཁོང་གིས་ཧིན་དི་ལ་ཡ་བསྒྱུར་ཚར་བསྒྱུར་ནས་ཉི་མ་གཅིག་ང་ཁོང་ཐུག་པའི་ཁ་ཐུག་ལ་ངས་ཁོ་རང་སྐད་ཆ་དྲིས་ཡིན། ཁྱེད་རང་གིས་ལེགས་བཤད་སྙིང་པོ་ཧིན་དི་ལ་བསྒྱུར་རེད་པ། བྱས་ཙང་ད་ལེགས་བཤད་སྙིང་པོ་བྲིས་མཁན་མི་དེ་ཨ་ནི་བོད་ཀྱི་མཁས་པ་ཅིག་རེད། དེ་མཁས་པ་དེ་ནཱ་ལེནྡྲའི་མཁས་པའི་གྲལ་ལ་ཚུད་པ་འདུག་ག་མི་འདུག་ག་ཟེར་ནས་ངས་སྐད་ཆ་དྲིས་ཡིན། ཁོ་རང་གིས་ཐེ་ཚོམ་མེད་པ། འོ་ད་དཔེ་ཆ་འདི་བྲིས་མཁན་འདི་ནཱ་ལེནྡྲའི་མཁས་པའི་གྲལ་ལ་ཚུད་པ་ཙམ་དུ་མ་ཟད་པའི་མཁས་པ་ཡང་རྩེའི་གྲལ་ལ་སླེབས་པ་ཟེར། དེ་འདྲ་ཟེར་འདུག་ད་འདི་བོད་པའི་རྣམ་དཔྱོད་ཀྱིས་ཕལ་ཆེར་མཚོན་གྱི་ཡོད་རེད། ངས་འདི་ད་ག་ཚོད་ང་ཚོ་འགྲན་བསྡུར་བྱས་ནས་བཤད་པ་ད་མིན། འདི་ཕལ་ཆེར་རྒྱ་ནག་མཁས་པའི་ནང་ནས་ད་ལོ་སྟོང་ཕྲག་ཕལ་ཆེར་ད་གཉིས་ལྷག་ཅིག་ཡིན་གྱི་རེད། འདིའི་ནང་ལ་ཡ་དེ་འདྲའི་གི་སངས་རྒྱས་པའི་གྲུབ་མཐའི་སྐོར་ལ་ཡ་དེ་འདྲའི་གི་བསྟན་བཅོས་བརྩམས་པ་ཧ་ལམ་ཅི་ཡང་ཡོད་ན། རྒྱ་ནག་ནང་མི་རིགས་ཙང་ནི་ཇ་པ་ནིས་ནང་ལ་ཡོད་མ་རེད། ཀོ་རི་ཡ་ནང་ལ་ཡོད་མ་རེད། ཝེ་ཊི་ནམ་ནང་ལ་ཡོད་མ་རེད། ཐེ་ར་བ་དང་ལུང་པ་དེའི་ནང་ལོགས་ལ་ནི་ཐེག་ཆེན་གྱི་གཞུང་སྐོར་སྦྱང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་བོད་པ། ད་ག་ནང་བཞིན་གྱི་ད་སྐབས་རེ་བོད་པ་ཏོག་ཙམ་གླེན་རྟགས་ཚ་བོ་བྱས་བྱས་ཡང་ཕུགས་རྒྱང་རིང་པོའི་བསམ་བློ་མ་འཁོར་བྱས་བྱས་དེ་འདྲའི་གི་མགོ་ལོག་ཏོག་ཏོ་བཙལ་ཡོད་རེད། ཨ་ནི་གི་དེ་གི་སྲིད་ད་དེ་བོད་ཀྱི་ཅིག་བླ་མ་དང་དཔོན་པོ་དེ་འདྲའི་གི་རྒྱ་ནག་གོང་མའི་རྩ་ལ་ཡ་སྐྱུག་ཤ་གློད་བྱས་མི་ནས་ཅིག་དམ་ཕྲུག་འདྲ་རག་རོགས་བྱས་ན་ཅིག་དེ་མི་ནས་ཅིག་རག་རོགས་བྱས་ན་བསམ་བྱས་དེ་འདྲའི་འཇབ་རྒྱག་མཁན་དེ་འདྲ་ཏན་ཏན་བྱུང་ཡོད་རེད། དེ་འདྲའི་གི་འཇབ་དེ་བརྒྱབ་ཡོད་རེད། དེ་རྩ་བའི་ང་ཚོ་མི་རིགས་དེ་ཆ་བཞག་ན་ཞེ་དྲག་གྱོང་པོ་རེད་ཤག་ཞེ་དྲག་གྱོང་པོ་རེད་ཤག་འདི་འདྲ་ཁམས་པ་དང་ཨ་མདོ་འདི་འདྲ་ཁ་ཤས་ཀྱིས་ཟེར་བསྡད་ཀྱི་ཡོད། དེའི་བདེན་པར་བྱེད་ད། རྒྱ་ནག་གི་ས་མཚམས་རང་ལ་ཡོད་བསྡད་མཁན་གྱི་མདོ་སྟོད་སྨད་ཀྱི་ས་ཁུལ་དེ་ཡི་དེ་ལོ་སྟོང་ཕྲག་རིང་ལ་ཡ་བོད་རང་གི་སྐད་ཡིག་དེ་ཟིན་བྱས་བསྡད་པ་རེད། ལོ་སྟོང་ཕྲག་རིང་ལ་ད་ས་མཚམས་ཅིག་བསྡད་པ་རེད་དེ། ཡིན་ནའི་རྒྱ་བོད་ཟེར་ཡག་གི་ས་མཚམས་དེ་དབྱེ་མཚམས་དེ་གསལ་པོ་ཞེ་པོ་ཞིག་ལོ་སྟོང་ཕྲག་རིང་ལ་ཡ་འདུག་སེ་ཟིན་བསྡད་པ་རེད། དེ་བདེན་པ་རེད་པ་རེད། ཙང་དེ་འདྲ་ཡིན་དུས་གང་ལྟར་བོད་མི་རིགས་ང་ཚོ་རྒྱ་གར་ལ་སླེབས་ནས་ལོ་འདི་ལྟར་རང་ལོ་འདིའི་རིང་ལ་ཡ་རང་དབང་ཅིག་ཐོབ་ཡོང་དུས་ཙང་ནས་བོད་པའི་སྤུ་གུས་སློབ་སྦྱོང་བྱེད་ཡག་དེང་དུས་ཀྱི་ཤེས་ཡོན་ནང་སློབ་སྦྱོང་བྱེད་ཡག་དེ་འདྲ་འདྲ་སླེབས་ཐུབ་འདུག་ག་ད་མི་ཆ་རྐྱེན་མཐུན་རྐྱེན་འཛོམས་མ་འཛོམས་དང་དེ་འདྲའི་གི་ཕྲན་བུ་ཕྲན་བུ་ད་གྱོང་ཁྱད་པར་ནི་ཡོང་གི་རེད་མ་གཏོགས་གཞན་བོད་པ་གྱོང་ཐག་ཆོད་ཅིག་སླེབས་འདུག་